བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139་བོད་ཟླ་3པའི་ཚེས་29། ཕྱི་ལོ་2012་ཟླ་བ་5པའི་ཚེས་19་གཟའ་སྤེན་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཨོ་སི་ཀྲི་ཡའི་གྲོང་ཁྱེར་ཀི་ལ་གན་ཧྥར་གྲོང་ཁྱེར་དུ་ཤེས་རབ་སྙིང་པོའི་བཀའ་ཆོས་དབུ་འཛུགས་མཛད་འདུག་ས་གནས་ཡེ་ཤུའི་ཆོས་ཚོགས་ཀྱི་དབུ་ཁྲིད་ཁག་ཅིག་དང་ཨོ་སི་ཀྲི་ཡ་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་བཅས་ནས་༸གོང་ས་མཆོག་ལ་མཇལ་འཕྲད་ཞུས་འདུག་ཡང་དེ་ཉིན་ཀི་ལ་གན་ཧྥར་གྲོང་ཁྱེར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་རྟགས་མ་ཞིག་ཀྱང་འབུལ་ལམ་ཞུས་འདུག་བཀའ་བློན་ཁྲི་པ་མཆོག་ལ་ཁ་སང་གོ་པལ་པུར་དང་སུད་ཇ་བོད་ཁྱིམ་དགེ་ལས་སློབ་ཕྲུག་དང་། བཀྲ་ཤིས་ལྗོངས་བིར་ཅོན་ཏ་ར་སྡེ་དགེ་དང་ནང་ཆེན་བིར་བོད་ཚོགས་བཅས་བོད་མི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དང་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་འདུག་འདི་བཀྲ་ཤིས་ལྗོངས་ཀྱི་མི་མང་རྣམ་པ་ཚང་མ་ལ་ད་རིང་འདི་མཇལ་གོ་སྐབས་རག་པ་དང་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་ཐོག་མ་དེར་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ད་ལྟ་བིར་ཅོན་ཏ་ར་གི་ཁྱབ་ཁོངས་ལ་ཡོད་པའི་གི་བིར་སྡེ་ནང་གསུམ་གྱི་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་དགོན་པ་ཁག་རེད། སློབ་གྲྭ་ཁག་གི་འགན་འཛིན་རེད། དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཆ་ཚང་གིས་ད་རེས་དཔལ་ལྡན་བཀའ་བློན་ཁྲི་པ་མཆོག་བིར་ཅོན་ཏ་ར་ང་ཚོ་ད་ལྟ་དེ་འཚམས་གཟིགས་ལ་ཕེབས་པའི་སྐབས་ལ་ད་ལྟ་ང་ཚོ་ག་ཏྲ་ལ་ནས་ད་ལྟ་བིར་ཅོན་ཏ་ར་ནས་ཀི་ལོ་མི་ཊར་བཅུ་གྲངས་ཅིག་ས་ཆ་ཅིག་ཡོད་རེད། དེ་ལ་ང་ཚོ་ད་ལྟ་འཚམས་འདྲི་ལ་འདུག་སེ་བཅར་བསྡད་ཡོད། ད་ད་ལྟ་ང་ཚོ་རྒྱབ་ལ་གཟིགས་ཡས་དེ་ད་ལྟ་ཁོང་བཀའ་བློན་ཁྲི་པ་མཆོག་ལ་ད་ལྟ་རྟེན་འབྲེལ་མཚོན་བྱེད་ཀྱི་ད་ལྟ་གསོལ་ཇ་འབྲས་སིལ་དང་ཨ་ནི་ཆབ་མངར་དེ་འདྲ་བཀྱག་དེ་ནས་ད་ལྟ་རྗེས་ནས་ཨ་ནི་སུ་ཇཱ་ལ་ཕེབས། དེ་ནས་ཨ་ནི་ང་ཚོ་ད་ལྟ་བིར་ཅོན་ཏ་ར་ཁུལ་གྱི་ཨ་ནི་མཛད་རིམ་དེ་མར་ང་ཚོ་མུ་མཐུད་མར་འགྲོ་ཡས་དེ་འདྲ་ཆགས་བསྡད་ཡོད། བཀའ་བློན་ཁྲི་པ་མཆོག་གིས་གཞིས་ཆགས་མི་མང་ཚོ་དང་དགེ་ལས་སློབ་ཕྲུག་ཡོངས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་སྐུ་དབང་རྩིས་སྤྲོད་མཛད་པའི་སྐོར་དང་། བཀའ་ཤག་གི་ལྟ་གྲུབ་གསུམ་པོ་ངོ་སྤྲོད། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ད་བར་བཀའ་ཤག་ནས་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་ཞུ་སྐུལ་གནང་བའི་སྐོར་སོགས་ཀྱི་ཐོག་ལ་གསུང་བཤད་གནང་འདུག་སློབ་ཕྲུག་དང་མང་ཚོགས་ནས་ཀྱང་བཀའ་བློན་ཁྲི་པ་མཆོག་ལ་དྲི་བ་ཁག་ཅིག་འབུལ་བར་བཀའ་ལན་ཡང་གནང་འདུག་བཀའ་བློན་ཁྲི་པ་མཆོག་ཁ་སང་གཟའ་པ་སངས་ནས་ཚེས་23བར་ཧི་མ་ཅལ་མངའ་སྡེའི་ཁུལ་གྱི་བོད་མི་གཞིས་ཆགས་བིར་ཅོན་ཏ་ར་སྡེ་ནང་ཁག་གསུམ་དང་བཀྲ་ཤིས་ལྗོངས། དེ་བཞིན་སྤོ་འགྲོ་བཀྲ་ཤིས་གླིང་དང་སུད་སི་སྨན་གསུམ་ཀུ་ལུ་དང་མ་ན་ལི་ཁུལ། ཁུལ་དེའི་སློབ་གྲྭ་བཅས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཁ་སང་ཉིན་གཅིག་གི་ནང་བཀའ་ཁྲི་མཆོག་གོ་པལ་པུར་དང་སུད་ཇ་བོད་ཁྱིམ་སློབ་གྲྭ་ཁག་གཉིས། བཀྲ་ཤིས་ལྗོངས་བོད་མིའི་གཞིས་ཆགས་བཅས་སུ་འཚམས་གཟིགས་གནང་སྐབས། སུད་ཇ་བོད་ཁྱིམ་སློབ་ཕྲུག་ཁག་ཅིག་གིས་བཀའ་བློན་ཁྲི་པ་མཆོག་ལ་ཕེབས་བསུའི་བསྟོད་གླུ་དེ་ཕུལ་འདུག་པ་མ་ཟད། མཛད་སྒོ་མཇུག་སྒྲིལ་སྐབས་ཆོལ་གསུམ་བོད་མི་ཚོ་ཆིག་སྒྲིལ་གྱིས་ཞེས་པའི་གླུ་གཞས་ཡང་གནང་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཉེ་དུས་ལྷ་ས་གྲོང་ཁྱེར་ཨུ་ཡོན་ལྷན་ཁང་གི་སྟོད་ལུང་བདེ་ཆེན་རྫོང་རྫོང་ཨུད་ཀྱི་ཧྲུའུ་ཅི་གཞོན་པ་ཟླ་བ་ཚེ་རིང་ལགས་གཙོས་པའི་བོད་རིགས་ལས་བྱེད་དྲུག་བརྟན་ལྷིང་སྲུང་སྐྱོབ་ལས་དོན་ཐོག་ལ་འཐུས་ཤོར་ཕྱིན་ཡོད་སྐོར་བཤད་ནས། ཁོང་རྣམ་པའི་གོ་གནས་མར་ཕབ་པ་དང་ཉེས་ཆད་བཏང་ཡོད་པའི་གནས་ཚུལ་ཞིག་སྤེལ་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་གཞོན་པ་དང་ཉམས་ཞིབ་པ་འཇམ་དཔལ་སྨོན་ལམ་ལགས་ལ་གནས་ཚུལ་དེའི་སྐོར་བཅར་འདྲི་བྱས་པར་ཁོང་གིས། འཇམ་དཔལ་སྨོན་ལམ་ལགས་ནས་ད་ད་ལྟ་གནས་ཚུལ་འདིའི་ནང་ལོགས་ལ་ཡ་ཐོན་པ་ནང་བཞིན་བྱས་བྱས་ནས་ཅིག་ཁོ་རང་ཚོ་ཅིག་ལས་གནས་ནས་མར་ཕབ་དགོས་ཡ་དང་འདི་འདྲའི་ཉེས་ཆད་བཏང་དགོས་ཡ་གི་ཅིག་རྒྱུ་མཚན་འདྲ་ཅིག་ག་རེའི་ཐོག་ནས་བྱས་པ་ཡིན་ན་འདི་མཁྱེན་རྟོགས་བྱུང་བ་ཡིན་ན། ལགས་རེད། ད་ད་ལྟ་ཉེ་ཆར་བོད་ལྗོངས་རླུང་འཕྲིན་ལས་ཁུངས་ཀྱི་དྲ་རྒྱ་རེད། དེ་ག་ནང་བཞིན་རྒྱ་ནག་གཞུང་གིས་ད་བོད་རང་སྐྱོང་ལྗོངས་ཀྱི་དྲ་རྒྱ་གཞུང་འབྲེལ་དྲ་རྒྱ་མང་པོ་ཅིག་ནང་ལོགས་ལ་ཨ་ནི་སྟོད་ལུང་བདེ་ཆེན་རྫོང་ཁོངས་ལ་ཨ་ནི་ལས་བྱེད་དྲུག་གིས་ར་སྤྱི་ཚོགས་བརྟན་ལྷིང་གི་ལས་དོན་ཐོག་ལ་ཨ་ནི་ཅིག་ལས་འཛོལ་བྱུང་བའི་དབང་གིས་ཨ་ནི་ལས་གནས་ནས་གོ་གནས་ཕབ་པ་དང་ཕྱིར་འབུད་བྱས་པའི་གནས་ཚུལ་འདུག་སེ་ཐོན་བསྡད་ཤག་ད་རྩ་བའི་གནས་ཚུལ་དེ་ག་ཚོད་སྟོན་ཡ་བྱས་ན་སྤྱི་ཟླ་5པའི་ཚེས་པ་17ཉིན་ག་དེའི་གནས་ཚུལ་དེ་བཏོན་པའི་ནང་ཆ་བཞག་ན་ལྷ་ས་གྲོང་ཁྱེར་ཏང་ཨུད་དང་མི་དམངས་སྲིད་གཞུང་གཉིས་ཀྱིས་ཨ་ནི་སྟོད་ལུང་བདེ་ཆེན་རྫོང་ཁོངས་ལ་ཨ་ནི་ཅིག་ག་ཚོད་ལ་ད་རྫོང་གི་ཧྲུའུ་ཅི་ད་རྫོང་གི་དམར་ཤོག་ཚོགས་པའི་དྲུང་ཆེ་གཞོན་པ་ཨ་ནི་ཟླ་བ་ཚེ་རིང་ལགས་དང་། ད་ག་ནང་བཞིན་རྫོང་གི་རྫོང་དཔོན་གཞོན་པ་ཨ་ནི་པ་སངས་ལགས། ད་ག་ནང་བཞིན་རྫོང་མི་རིགས་ཆོས་དོན་ལས་ཁུངས་ཀྱི་ཨ་ནི་འགོ་འཛིན་ཉི་མ་དབང་འདུས་ལགས་བཅས་མི་གསུམ་ཁག་སོ་སོ་ལ་ཨ་ནི་ད་ཏང་ཁྲིམས་དང་སྲིད་ཁྲིམས་ཀྱི་ཁྲིམས་ཆད་བཅད་པའི་འདུག་ད་ག་རེ་ཉེས་པ་བཅད་པའི་འདུག་གནས་ཚུལ་ཐོན་ཤག་ད་གཙོ་ཆེ་ཤོས་དེ་འདི་ན་ག་རེ་གསུངས་ག་རེ་བཤད་འདུག་ཟེར་ན། ད་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་སྤྱི་ཚོགས་བརྟན་ལྷིང་གི་ལས་དོན་ཐོག་ལ་ད་གཙོ་བོ་འགན་འཁུར་མཁན་ཅིག་ཡིན་པའི་སྒང་ནས་ལས་འཛོལ་བྱུང་བའི་དབང་གིས་ཨ་ནི་སྟོད་ལུང་བདེ་ཆེན་རྫོང་གི་ཧྲུའུ་ཅི་གཞོན་པའི་གོ་གནས་མེད་པ་བཟོ་ཡ་དང་། ད་ག་ནང་བཞིན་པ་སངས་ལགས་ཀྱིས་སྟོད་ལུང་བདེ་ཆེན་རྫོང་གི་རྫོང་དཔོན་གཞོན་པའི་གོ་གནས་མེད་པ་བཟོ་ཡ། ད་ག་ནང་བཞིན་ སྟོད་ལུང་བདེ་ཆེན་རྫོང་མི་རིགས་ཆོས་དོན་ལས་ཁུངས་ཀྱི་འགོ་འཛིན་ཨ་ནི་ཉི་མ་དབང་འདུས་ལགས་ཨ་ནི་འགོ་འཛིན་གཞོན་པ་མར་ཕབ་ཡ་དང་དེ་མིན་འབྲེལ་ཡོད་ལས་བྱེད་གསུམ་ལ་ཨ་ནི་ཁག་སོ་སོ་ཨ་ནི་ཏང་ཁྲིམས་དང་སྲིད་ཁྲིམས་ཐོག་ནས་ཉེས་ཆད་བཅད་པ་ཡིན་འདུག་བཤད་བཞག་ད་ད་ལྟའི་འདི་གནས་ཚུལ་བཏོན་ཡ་ནང་ལ་ད་གཙོ་ཆེ་ཤོས་དེ་དོན་རྐྱེན་དེ་ག་རེ་བྱུང་མིན་དེ་གསལ་བཤད་གང་ཡང་བྱས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་གནས་ཚུལ་དེ་ཁོ་རང་ཚོ་ད་ལྟ་ང་ཚོས་ཞིབ་འཇུག་བྱས་བསྡད་དུས་ད་ལྟ་ཆོས་དོན་ལས་ཁུངས་འགོ་ཁྲིད་རེད། ད་ག་ནང་བཞིན་རྫོང་ཨུའི་ཧྲུའུ་ཅི་གཞོན་པ་ཅིག་རེད། རྫོང་དཔོན་གཞོན་པ་ཅིག་རེད། གཙོ་ཆེ་ཤོས་ཅིག་ཁོང་ཚོ་ཚང་མ་ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་རྒྱུན་དུ་བཤད་བསྡད་ཡག་སྤྱི་ཚོགས་བརྟན་ལྷིང་གི་ཐོག་ལ་ད་འགན་འཁུར་མཁན་གྱི་ས་གནས་འགན་འཁུར་མཁན་གྱི་འགོ་ཁྲིད་གཙོ་བོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ལྟ་སྟོད་ལུང་བདེ་ཆེན་རྫོང་ཁོངས་ལ་ཨ་ནི་དགོན་སྡེ་གྲྭ་ཚང་དེ་འདྲའི་དཔེ་མ་སྲིད་མང་པོ་རེད། དེ་ཡིན་དུས་ད་ལྟ་ད་དགོན་སྡེ་མང་པོ་ཅིག་ནང་ལོགས་ལ་སྤྱི་ཚོགས་བརྟན་ལྷིང་གི་ལས་འགུལ་དང་ད་ག་ནང་བཞིན་གལ་ཆེ་ཤོས་ཅིག་དང་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོ་ལས་འགུལ་མང་པོ་ཅིག་ད་གཅིག་རྗེས་གཉིས་མཐུད་སྤེལ་བཞིན་པའི་ཛ་དྲག་གནས་སྟངས་ཆགས་བསྡད་དུས་ད་འདིའི་གཡས་གཡོན་ལ་ཨ་ནི་ཅིག་དགོན་ནས་སྟོད་ལུང་བདེ་ཆེན་རྫོང་ཁོངས་གནས་ཚུལ་ཅིག་བྱུང་བ་དེ་གསལ་པོ་ཞེ་དྲག་རེད་བསམ་གི། ག་རེ་ཟེར་ན་ད་ལྟའི་གསལ་བསྒྲགས་དེ་ཐག་གཅོད་དེའི་ནང་ལོགས་ལ་ལྷ་ས་གྲོང་ཁྱེར་མི་དམངས་སྲིད་གཞུང་གིས་གནས་ཚུལ་ཐོན་པའི་རྗེས་ལ་ལམ་སེང་འཕྲལ་ཐག་གཅོད་པའི་ཐག་གཅོད་བྱས་རྗེས་གནས་ཚུལ་དེ་ཆེན་པོ་ཆགས་མ་ཐུབ་བྱུང་བ་རེད་ལབ་བསྡད་དུས་ཨ་ནི་གོང་གསལ་འགོ་ཁྲིད་དེ་ག་གིས་ཨ་ནི་གནས་ཚུལ་དེ་ཐག་གཅོད་ཐོག་ལ་ཨ་ནི་ག་རེ་ལྷོད་གཡེང་ཤོར་བ་དང་སྣང་མེད་བྱས་པ་ཨ་ནི་འགན་འཁྲི་དོན་འཁྱོལ་མ་བྱས་པ་དེ་འདྲས་ཀྱི་ཉེས་ཆད་བཅད་བྱས་འདུག་མ་ཉེས་པ་ལྟ་དུས་དོན་རྐྱེན་བྱུང་བ་ཅིག་ད་ཁོང་ཚོས་གསལ་བཤད་གསལ་པོ་བཤད་མི་འདུག་དེ་ལས་དངོས་ཡོད་ཐོག་ནས་དོན་རྐྱེན་བྱུང་བ་ཅིག་གནས་ཚུལ་གསལ་པོ་རེད་བསམ་གྱི་འདུག་ཅིག་འདི་འདྲས་ཀྱི་ཉེས་ཆད་བཏང་དགོས་ཡས་ཀྱི་ཅིག་སྟོད་ལུང་རྫོང་ནང་ལོགས་ལ་ཡ་ཅིག་སྤྱི་ཚོགས་བརྟན་ལྷིང་དང་འབྲེལ་བའི་གི་གནད་དོན་འདྲ་ག་རེ་ལྷག་ཡོད་ན། ད་ད་ལྟ་གོང་ལ་ཞུས་ནང་བཞིན་དེ་ད་ལྟ་རྒྱ་ནག་གཞུང་གི་གཞུང་འབྲེལ་གསལ་བསྒྲགས་དེ་ནང་གནས་ཚུལ་དེ་གསལ་པོ་ག་བཤད་མི་འདུག་ཡིན་ནའི་གནས་ཚུལ་དེ་ཐོག་ནས་ང་ཚོས་ཞིབ་འཇུག་ག་རེ་མཐོང་གི་ཡོད་རེད་ཟེར་ན། འབྲེལ་ཡོད་ད་ལྟ་གོང་ལ་ཁྱེད་རང་གསུངས་པ་ནང་བཞིན་གོང་གསལ་འགོ་ཁྲིད་དེ་ག་ཚང་མ་སྟོད་ལུང་བདེ་ཆེན་རྫོང་ཁོངས་ཀྱི་སྤྱི་ཚོགས་བརྟན་ལྷིང་གི་ལས་དོན་ཐོག་ལ་གཙོ་འགན་འཁུར་མཁན་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ལྷ་ས་གྲོང་ཁྱེར་གྱི་གཏན་འབེབས་ཐག་གཅོད་དེའི་ནང་ལོགས་ལ་ནས་དོན་རྐྱེན་ལྷག་པའི་རྗེས་ལ་ལྷ་ས་གྲོང་ཁྱེར་སྲིད་གཞུང་གི་ཏང་ཨུ་གིས་འཕྲལ་ཐག་གཅོད་པའི་ཐག་གཅོད་བྱས་རྗེས་གནས་ཚུལ་དེ་ཆེན་པོ་ཆགས་མ་ཐུབ་བྱུང་བ་རེད་ལབ་བསྡད་དུས་ད་ཏན་ཏན་ཨ་ནི་དེ་ད་དེ་སྟོད་ལུང་བདེ་ཆེན་ཁྱབ་ཁོངས་ནང་ལོགས་ལ་ད་སྤྱི་ཚོགས་བརྟན་ལྷིང་ཟེར་དུས་རྒྱ་མིའི་བརྟན་ལྷིང་ཟེར་ལབ་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་བཞིན་ད་བོད་མིའི་ཞི་བའི་ངོ་རྒོལ་ཡིན་ནའི་རེད། ད་ནང་བཞིན་ཅིག་རྒྱལ་སྤྱིའི་ཁྲིམས་ལུགས་སློབ་གསོའི་ལས་འགུལ་དང་ལེན་མ་བྱས་པའི་གནས་ཚུལ་ད་གང་ལྟར་དེ་འདྲ་ཅིག་བྱུང་བ་གསལ་པོ་ཞིག་རེད་བསམ་གི་ཡོད། སྤྱིར་བཏང་ད་ཅིག་བོད་རང་སྐྱོང་ལྗོངས་ལྟ་བུའི་ནང་ལོགས་ལ་ཡ་བོད་རིགས་ལས་བྱེད་ཀྱི་གྲངས་འབོར་འདྲ་དེ་ག་ཚད་ཙམ་ཅིག་ལ་ཡོད་པ་མཁྱེན་གྱི་ཡོད་ན། དེ་ད་ག་ནང་བཞིན་གྱི་ཅིག་ཁོ་རང་ཚོ་ལ་ཡ་རྒྱ་ནག་གཞུང་གི་ངོས་ནས་ཅིག་དུས་རྒྱུན་ནས་ཡིད་ཆེས་འདྲ་དེ་མ་ཟེར་ནས་ཅིག་ག་ཚད་ཙམ་བྱེད་བསྡད་ཀྱི་ཡོད་ན། ད་ད་ལྟ་བོད་རིགས་ལས་བྱེད་གྲངས་འབོར་ཟེར་ན་ང་ཚོས་ད་ང་རང་ཚོའི་ངོས་ནས་ང་ཚོ་ཟེར་ན་ད་ཞིབ་འཇུག་བྱས་རྗེས་གྲངས་ཀ་ཅིག་ད་ང་ཚོ་བཤད་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་རྒྱ་ནག་གཞུང་གིས་བཤད་བསྡད་ཡ་ལ་བྱས་ན་རྒྱ་ནག་གཞུང་ཁོ་རང་ཚོ་གཞུང་འབྲེལ་ཐོག་ནས་བཤད་བསྡད་ཡ་ཆ་བཞག་ན་བོད་རང་སྐྱོང་ལྟ་བུ་ཆ་མཚོན་ན་བོད་རིགས་ལས་བྱེད་ཀྱི་གྲངས་འབོར་བརྒྱ་ཆ་དེ་70%་ཟིན་པོ་ཡིན་ཁོང་ཚོས་བཤད་བསྡད་ཀྱི་ཡོད་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་ག་ཚོད་ཡིན་མིན་ད་དེ་ཚོད་དཔག་ཁག་པོ་ཞེ་དྲག་རེད། ང་ཚོ་ལ་གྲངས་ཀ་དེ་འདྲའི་ཐོག་ཞིབ་འཇུག་བྱེད་ཡ་མེད་དུས་རྒྱ་ནག་གཞུང་གིས་བཤད་བསྡད་ཡ་ལ་ད་བོད་རང་སྐྱོང་ལྗོངས་ལྟ་བུ་མཚོན་ན་70%་ཟིན་པོ་ཡིན་ལབ་ཀྱི་ཡོད་རེད། ཡིན་ནའི་བོད་རིགས་ལས་བྱེད་དེ་ཚོ་མང་ཆེ་ཅིག་ཚང་མ་ལོག་ཅིག་ད་ག་རེ་ཟེར་ན་ད་ལྟ་དཔེ་བཞིན་བོད་རང་སྐྱོང་ལྗོངས་ལྟ་བུ་ཆ་བཞག་ན་མི་རིགས་ས་ཁོངས་རང་སྐྱོང་གི་ད་ས་ཁུལ་ཅིག་ཡིན་ཟེར་གྱི་ཡོད་རེད། བོད་རང་སྐྱོང་ལྗོངས་ཅིག་ཡིན་ཟེར་གྱི་ཡོད་རེད། ཡིན་ནའི་རང་སྐྱོང་ལྗོངས་ཀྱི་ད་སྤྱི་ཁྱབ་ད་འགོ་ཁྲིད་གོ་གནས་མཐོ་ཤོས་ཡིན་མཁན་ད་དཔེ་བཞིན་མི་དམངས་འཐུས་མི་ཚོགས་ཆེན་ཡིན་ནའི་རེད། སྲིད་གྲོས་ཡིན་ནའི་རེད། སྲིད་གཞུང་ཡིན་ནའི་རེད། དེ་ག་ཚང་མ་ལོག་གི་དབང་ཆ་ཚང་མ་ལ་སྟངས་འཛིན་བྱེད་ཐུབ་མཁན་དེ་དམར་ཤོག་ཚོགས་པ་ཆགས་བསྡད་ཡོད་རེད། བོད་རང་སྐྱོང་དམར་ཤོག་ཚོགས་པ་དེ། དེའི་འགོ་ཁྲིད་དེ་ད་ལྟ་བར་དུ་ཨ་ནི་བོད་པ་གཅིག་བྱེད་མྱོང་ཡོད་མ་རེད། ག་དུས་ནས་རྒྱ་ནག་གཞུང་གི་ལས་བྱེད་ཅིག་བསྐོ་བཞག་བྱས་བསྡད་ཡོད་རེད། རྒྱ་མི་གཅིག་བྱས་བསྡད་དུས། དེ་གནད་འགག་མཐོ་ཤོས་དེ་གནད་འགག་གི་ཡོད་པའི་དེ་ག་རེ་ཟེར་ད་དབང་ཚད་མཐོ་ཤོས་དེ་ད་ལྟ་རང་རྒྱ་མི་རང་གིས་བྱས་བསྡད་ཡོད་རེད། ད་ནང་བཞིན་ད་བོད་རིགས་ལས་བྱེད་ག་ལ་གང་འཚམ་ཅིག་ཡོད་པ་ཡིན་ནའི་དེ་གས་ལ་ཅིག་ག་དུས་ནས་དམ་དྲག་བྱས་དང་དོགས་ཟོན་བྱེད་ཡ་དང་དོགས་པ་བྱེད་ཡ། ཨ་ནི་ཡིད་ཆེས་མེད་པའི་རྣམ་པ་དེ་ཤུགས་ཆེན་པོ་རེད་ཟེར་གི། གང་ཡིན་ཟེར་ན་དེའི་སྔོན་ལ་གཏམ་བཤད་མང་པོ་ཅིག་ནང་ལོགས་ལ་ཨ་ནི་བོད་རིགས་ལས་བྱེད་ད་ནི་ཁྲེན་ཆོན་གོ་གཏམ་བཤད་རེད། དེའི་སྔོན་ལ་ཀྲང་ཆི་ལིན་གཏམ་བཤད་དེ་ཚང་མའི་ནང་ལ་ལས་བྱེད་ཀྱིས་ཨ་ནི་བསམ་བློ་གཉིས་གཏོང་གི་ཡོད་རེད་ཟེར་ཡ་དང་ཨ་ནི་ཁ་བྲལ་དང་རྒྱབ་སྐྱོར་ཟེར་ཡ་ཚིག་དེ་འདྲའི་སླེབས་ཡོད་རེད། ད་ག་ནང་བཞིན་དེའི་སྔོན་ལ་བོད་རིགས་འགོ་ཁྲིད་ལས་བྱེད་ཀྱིས་ཨ་ནི་ཏཱ་ལའི་རུ་ཚོགས་ཀྱིས་གཉེར་བའི་སློབ་གྲྭའི་ནང་ལ་ཨ་ནི་སྤུ་གུ་སློབ་གྲྭར་སྐྱེལ་གྱི་ཡོད་རེད་ཟེར་ཡ་རེད་བ། དེ་འདྲའི་སྒྲིག་རིམ་ཆེ་བ་བྱས་ཡ་གཏན་འབེབས་ལ་སོགས་ད་དེ་འདྲའི་མང་པོ་ཞེ་པོ་ཅིག་ཁྲིམས་དང་སྒྲིག་གཞི་མང་པོ་བཟོས་ཡོད་རེད། ད་ག་ནང་བཞིན་ད་རེས་ཉེ་ཆར་སྒྲིག་གཞི་གཏན་འབེབས་དེ་ཚོ་མང་པོ་བཟོས་པའི་རྣམ་པའི་ཐོག་ནས་ག་རེ་མཚོན་དགོས་རེད་ཟེར་ན། བོད་རིགས་ལས་བྱེད་དེ་ཚོ་བརྒྱ་ཆ་100་ཐམ་པ་ཁོང་ཚོའི་སེམས་ནང་ནས་ཡིད་ཆེས་དང་། ཡིད་ཆེས་མེད་པ་དེ་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་ག་རེ་ཟེར་ན་ད་ད་ལྟ་དཔེ་བཞག་ན་ད་ལྟ་ཉེ་ཆར་བོད་ཀྱི་ལས་དོན་སྐོར་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་ཚོགས་རྗེས་དེའི་ནང་ལ་བོད་པའི་ས་ཁུལ་ལ་ལས་བྱེད་བསྐོ་བཞག་བྱེད་ཡ་སྒང་ལ་བསྐྱར་དུ་སྒྲིག་གཞི་གསར་པ་བཟོས་ཡོད། སྒྲིག་གཞི་གསར་པ་དེའི་ནང་ལོགས་ལ་ལས་བྱེད་ནང་ལོགས་ལ་ཨ་ནི་ཅིག་གལ་ཆེ་ཤོས་ཅིག་ག་རེ་ཟེར་ན་ཨ་ནི་ད་རྒྱ་ནག་གཞུང་གིས་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་བརྩི་གི་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་ག་རེ་ཟེར་ན་ཨ་ནི་ཅིག་ཁ་བྲལ་དང་ཁ་བྲལ་ལ་ངོ་རྒོལ་བྱེད་ཡ་འཐབ་རྩོད་དེའི་ཐོག་ལངས་ཕྱོགས་དེ་ཨང་དང་པོ་ཅིག་བརྩི་གི་ཡོད་རེད། དེ་ཡིན་དུས་ག་འདི་འགོ་ཁྲིད་འདེམས་ཡ་དེ་ལས་ཨ་ནི་བོད་ནང་ལ་འགོ་ཁྲིད་གསར་པ་བདམས་ཡ་དེ་ཚོ་ཨ་ནི་གལ་ཆེ་ཤོས་དེ་ཆབ་སྲིད་ལངས་ཕྱོགས་དེ་གཙང་མ་ཞེ་པོ་ཅིག་དགོས་མཁན། ཁ་བྲལ་ངོ་རྒོལ་བྱེད་མཁན་ལས་ཨ་ནི་བོད་དར་ཆ་གསལ་སྟོན་གྱི་ཁ་བྲལ་ངོ་རྒོལ་བྱེད་མཁན་ཞིག་དགོས་ཀྱི་རེད། ད་རེས་འགོ་ཁྲིད་ཀྱི་བདམས་ཡ་གི་ཆ་རྐྱེན་ནང་ལ་འདི་བཞག་བཅུག་བཞག་རེད། དེ་ཡིན་དུས་དེ་འདྲའི་གནས་ཚུལ་མང་པོ་ཅིག་ཐོག་ནས་བལྟས་བསྡད་དུས། བོད་རིགས་ལས་བྱེད་ཀྱི་གྲངས་འབོར་ཅིག་རྒྱ་ནག་གཞུང་གིས་མང་པོ་ཞིག་བཤད་བསྡད་ཀྱི་ཡོད་རེད། དེ་ལས་དོན་ངོ་མའི་ཐོག་ལ་ནི་བོད་རིགས་ལས་བྱེད་དེ་ཚོ་ལ་བརྒྱ་ཆ་100་ཐམ་པའི་ཡིད་ཆེས་མེད་པ་དེ་གསལ་པོ་རེད་བསམ་གྱི་འདུག་ཡང་དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་ནང་ཁྲིམས་ལུགས་དྲིལ་བསྒྲགས་སློབ་གསོའི་ལས་འགུལ་བསྐྱར་དུ་སྤེལ་རྒྱུ་འགོ་འཛུགས་བྱས་འདུག་ ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གཉིས་ཀྱི་བསླབ་པ་མཐར་སོན་བཙུན་མ་རྣམས་ལ་དགེ་བཤེས་མའི་ཕྱག་འཁྱེར་འབུལ་ཕྱོགས་སྐོར་བཀའ་བསྡུར་གནང་རྒྱུའི་ལྷན་ཚོགས་ཐེངས་དང་པོ་དེ་ད་རིང་ནས་མཇུག་བསྒྲིལ་བ་རེད། ཉིན་གཉིས་ཀྱི་ལྷན་ཚོགས་འདིའི་ནང་གཙོ་བོ་བོད་པའི་བཙུན་དགོན་ཁག་གི་བསླབ་པ་མཐར་སོན་བཙུན་མ་རྣམས་ལ་དགེ་བཤེས་མའི་རྒྱུགས་སྤྲོད་དང་ཕྱག་འཁྱེར་འབུལ་ཕྱོགས་ཐད་ལ་ཆོས་རིག་ལས་ཁུངས་ནས་སྒྲིག་གཞིའི་ཟིན་བྲིས་ཤིག་བཟོས་གནང་ཡོད་པ་དེར་གོ་བསྡུར་གནང་ནས་གཏན་འབེབས་བྱུང་ན་དང་དེ་མིན་ཟུར་དུ་ཚོགས་ཆུང་ཞིག་གསར་འཛུགས་གནང་རྒྱུ་གཉིས་ཡིན་པ་རེད། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ལ་ཚོགས་འདུ་འདི་འདྲ་ཞིག་འཚོགས་དགོས་པའི་དགོས་པ་དང་ཉིན་གཉིས་རིང་གི་ཚོགས་འདུའི་ལས་རིམ་ཐོག་ནས་མཐའ་མའི་ཐག་གཅོད་ཇི་འདྲ་ཞིག་ཡོང་གི་ཡོད་པའི་སྐོར་ལ་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན། དེ་རེད། ད་བར་ལོ་དུ་བ་ནས་རྩིས་རྒན་མང་རུ་ཕྱིན། ཨ་ནི་བཙུན་མ་གི་ཀློག་པ་སློབ་གཉེར་བྱེད་མཁན་དེ་མང་རུ་ཞེ་པོ་ཕྱིན་པ་རེད། ཨ་ནི་སྐབས་བར་ལོ་དུ་བ་ནས་ཨ་ནི་བཙུན་མ་ལ་དགེ་བཤེས་མ་གི་ཨ་ནི་རྒྱུགས་སྤྲོད་གི་བཏང་ཡག་གི་ཆ་རྐྱེན་དང་གོ་སྐབས་དགོས་ཀྱི་འདུག་དེ་བཞིན་གི་ཨ་ནི་དགེ་བཤེས་མ་གི་ཕྱག་འཁྱེར་ཕུལ་དགོས་ཀྱི་འདུག་ཟེར་ནས་བཀའ་མོལ་ཞིག་བྱུང་བསྡད་པ་རེད། ཨ་ནི་ང་ཆོས་རིག་ལས་ཁུངས་མ་གི་སྒོ་ནས་ལ་ཆོས་རིག་ལས་ཁུངས་ཀྱི་ཅིག་ལ་ཆར་གྱི་ཆོས་ཚོགས་ལ་རབ་དང་རིམ་པ་ཞུས་བཞག་འདུག་ཨ་ནི་ན་ནིང་ཕྱི་ཟླ་9པའི་གི་ཚེས་པ་22 23 24ལ་ཨ་ནི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་ཨ་ནི་འདི་ལ་ཆར་གྱི་ཚོགས་འདུ་ཚོགས་པ་རེད། སྐབས་དེ་དུས་ལ་སྙན་སེང་ཞུས་བྱས་ནས་ཨ་ནི་སྤྱིར་བཏང་གི་ཆོས་བརྒྱུད་ཆེན་པོ་གི་ནང་ནས་ས་སྐྱ་རྙིང་མ་བཀའ་བརྒྱུད་བོན་དེ་རྗེས་ལ་དཀའ་ངལ་མི་འདུག་ཁོ་རང་ཚོ་སྤྲད་ཡག་གི་ཆ་རྐྱེན་ཞིག་འདུག་དགེ་སློང་གི་དེ་ཏག་ཏག་སྤྲད་ཐུབ་ཀྱི་མ་རེད། ག་རེ་ཟེར་ན། བཙུན་མའི་གི་འདུལ་བ་དང་རྫས་ལ་ལྟ་གི་ཡོད་མ་རེད། དམིགས་བསལ་གི་འདུལ་བ་ལ་ལྟ་གི་ཡོད་མ་རེད། དེ་མ་སྤྲད་རྩ་ལ་མི་བསྟན་མེད་རྩ་ལ་ཨ་ནི་དགེ་བཤེས་མ་ཡི་གི་ཕྱག་འཁྱེར་དེ་ཕུལ་ན་འགྲིག་གི་མ་རེད། ཏག་ཏག་བསྡད་གི་མ་རེད། རབ་འབྱམས་མ་ཟེར་བ་འདྲ་དེ་འདྲས་ཕུལ་ན་ཏག་ཏག་བསྡད་གི་རེད་ཟེར་ནས་ཐག་དེ་བཅད་པ་རེད། ཨ་ནི་སྐབས་དེ་དུས་སོ་སོ་རང་ཉིད་ན་ཟིན་ན། ཕྱི་ཟླ་6པའི་གི་ཏ་རིག་16ལ་ཨ་ནི་བཀའ་བློན་གྱི་དམ་བཅའ་ཕུལ་བའི་སྐབས་དེ་ལ་སྤྱི་ཚོགས་ནང་བཅར་དགོས་ཆགས་སོང་། དེ་གི་རྒྱབ་ལྗོངས་ཞེ་དྲག་ཧ་གོ་གི་མེད་དེ། ངས་དེ་དུས་ཞུ་ཡ་ལ་ད་ང་ཚོ་རྒྱལ་རབས་21ནང་གོམ་པ་རྒྱག་ནས་འགྲོ་གི་ཡོད་རེད། དེ་ཡི་དུས་ཙམ་ལ་ང་ཚོ་ཅིག་ཕོ་གི་བྱེད་ཆོག་ས་དེ་མོ་གི་བྱེད་མི་ཆོག་ས། ཕོ་གི་བྱེད་ཐུབ་ཡ་ཞིག་མོ་གི་བྱེད་མི་ཐུབ་ཡ་འཛམ་བུ་གླིང་འདི་ལ་ཡོད་མ་རེད། བྱས་ཙང་དེ་འདྲའི་དུས་ཙམ་ལ་ང་ཚོ་ཕྱི་ལ་ཨ་ནི་དེང་སང་འཛམ་བུ་གླིང་འདི་སྐོར་ལ་ནང་ཆོས་ལ་དོ་སྣང་བྱེད་མཁན་ཞེ་དྲག་རྒྱ་ཆེན་པོ་རེད། གཏིང་ཟབ་པོ་རེད། དེ་རྗེས་ལ་ཨ་ནི་ང་ཚོ་ཁོང་ཚོ་བྱེད་ཆོག་གི་མ་རེད་ཟེར་ནས་ང་ཚོ་གསལ་བཤད་ཀྱི་འདང་གི་མ་རེད། དེའི་དུས་ཙམ་ལ་སྔ་ཆད་ང་རང་ཚོ་གོམས་གཤིས་དེ་འདྲ་ཅིག་འགོ་ཕྱི་དེར་ད་མ་འོངས་པ་ལ་དགོན་པ་གཞི་རྒྱ་ཆེ་ས་ནས་བྱས་ནས་གནང་ཡ་སུ་མ་བཟོས་པ་ཡིན་པས་ན་ཨ་ནི་དྲི་བ་མང་པོ་ཡོང་གི་རེད། སོ་སོ་རང་ཉིད་ཀྱི་ཆེད་དཀའ་ལས་ཆོས་རིག་དཀའ་ལས་ཆ་ནས་དེ་ལ་ང་ལས་རྒྱག་ཡ་ཞིག་གི་ཏག་ཏག་གི་འདང་ས་མ་རེད་ཟེར་དེ་འདྲ་ཞུས་པ་ཡིན། དེའི་གཞུག་གུ་ལ་ཨ་ནི་ཚོགས་འདུ་གྲོལ་ནས་ལ་དེའི་གཞུག་གུ་ལ་ཨ་ནི་བཙུན་མ་གི་ལས་འཆར་ངེས་སྟོན་པ་སྐུ་ངོ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་ཁོ་རང་ཚོ་ཕྱག་ལོགས་བཅས་ཀྱིས་ཕེབས་བྱས་ནས་ཨ་ནི་ཁྱེད་རང་ཚོ་ཚོགས་འདུ་འདི་ཏག་ཏག་རེད་ཡོད་མ་རེད། ག་རེ་རེད་ཟེར་ན། ང་ཚོ་འདི་འདྲ་བཙུན་མ་དེ་རྗེས་ཀྱི་གཞུང་ཆེན་བཀའ་པོད་ལྔ་ལ་བལྟས་བྱས་ནས་ཨ་ནི་ཚད་ལངས་པའི་གི་ཨ་ནི་བཙུན་མ་མང་པོ་ཡོད། ཨ་ནི་དེ་རྗེས་ལ་ད་ལྟ་ཨ་ནི་དགེ་བཤེས་གི་མ་གི་ཨ་ནི་ཕྱག་འཁྱེར་དེ་མ་ཕུལ་བ་ཡིན་ན་ཨ་ནི་སེམས་ཤུགས་ཆག་གི་འདུག་དཔེ་བསྟན་སྲིད་ལ་གནོད་ཀྱི་རེད། དེ་འདྲས་ཁོ་རང་ཚོ་ཞུས་སོང་། དེ་དུས་ཅིག་དེ་འདྲའི་རིམ་པ་ཅིག་ཕྱིན་པ་རེད། དེ་ནས་ལ་ཁ་ཚོན་ཉེ་ཆར་རང་ལ་ཕྱི་ཟླ་3པའི་གི་ཏ་རིག་8ལ་སྨན་བླ་ཆོ་འཕྲུལ་གྱི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ནན་པོ་ཞེ་པོ་གསུངས་ཡོད་རེད། བཀའ་ག་རེ་གནང་ཡོད་རེད་ཟེར་ན་བཙུན་མའི་གི་ཨ་ནི་ད་རེས་འདི་བཙུན་མ་གི་རྟགས་གསལ་བཏང་བྱས་ནས་ཨ་ནི་སྤྱིར་བཏང་སྔ་ཆད་ཡིན་ན་བོད་ལ་བཙུན་མ་གི་རྟགས་གསལ་ངན་པ་བཏང་གི་རེད་ཟེར་ནས་དེ་འདྲའི་གི་སྐུ་མདུན་གྱིས་གསན་མྱོང་ཟེར། ཡིན་ན་ད་རེས་རྒྱ་གར་གི་ནས་ཨ་ནི་འདི་ལ་བཙུན་མ་གི་རྟགས་གསལ་བཏང་བྱས་ནས་ཨ་ནི་སྤུས་དག་པོ་ཞེ་དྲག་བྱུང་སོང་། ཡག་པོ་ཞེ་དྲག་བྱུང་སོང་། དེ་དེ་བཞིན་གི་ཨ་ནི་ད་བཙུན་མ་རིགས་ཀྱི་ལ་ཨ་ནི་ཅིག་དགེ་བཤེས་མ་གི་ཨ་ནི་རྒྱུགས་སྤྲད་ཡ་དང་ཨ་ནི་ཁོ་རང་ཚོ་ལ་ཕྱག་འཁྱེར་ཕུལ་བ་དེ་ལ་བག་བཞག་འདུག་དེ་ཡིན་དུས་ཙམ་ལ་ད་འདིའི་ཁོར་ཡུག་རྡ་རམ་ས་ལ་ཁོར་ཡུག་གི་རྩིས་རྒན་དེ་རྗེས་དང་ས་རཱ་དང་མཚན་ཉིད་སློབ་གྲྭ་དང་དེ་རྗེས་ཨ་ནི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་བྱས་ནས་ཨ་ནི་ཕྱག་འཁྱེར་ཕུལ་ཡ་གི་བཟོ་དགོས་ཀྱི་འདུག་ད་དེ་ལ་བག་བཞག་ཟེར་ནས་ནན་ཆ་ཆེན་པོ་ཞེ་པོ་གསུངས་བཞག་འདུག་དེ་ལ་གཞི་བཞག་ནས་ཨ་ནི་ང་ཚོ་ཚོགས་འདུ་དེ་ཚོགས་རེད། ད་རུང་དྲི་བ་གཉིས་པ་འདི་ལ་ཡ། ད་ཉིན་ཁ་སང་ཉི་མ་ཉིན་གང་བྱས་ད་ད་རེས་ཉི་མ་ཕྱེད་ཀ་ལྷག་ཙམ་ཞིག་དུས་གོ་བསྡུར་གནང་བྱས་ནས་ད་དགོང་དག་ཆུ་ཚོད་6པ་ཙམ་ལ་ཕལ་ཆེར་ད་དགོང་དག་ཙམ་དེ་རིང་དགོང་དག་ཚོགས་འདུ་ཚར་འགྲོ་གི་ཟེར་བྱས་ཙང་དེ་སྐུ་ངོ་བཀའ་བློན་མཆོག་ནས་ད་ཚོགས་འདུ་ལ་ཡ་ཞུགས་བྱས་ད་མཐའ་མའི་གི་ཅིག་ཁ་ཕྱོགས་འགྲོ་དེ་ཅིག་སྒྲིག་གཞི་ར་ད་ད་ནི་ཆོས་རིག་ལས་ཁུངས་ནས་སྒྲིག་གཞི་ཟིན་བྲིས་བཟོས་བཞག་པ་ད་ག་རང་ཐོག་ལ་ཡ་བཀའ་བསྡུར་གནང་བྱས་གཏན་འབེབས་ཡོང་གི་རེད་དགོངས་ཀྱི་ཡོད་ན་ཡང་ད་ག་ནང་ཡང་ཅིག་འདི་ཆེད་དུ་ཡ་དེ་མིན་ན་ཅིག་སྒྲིག་གཞི་བཟོ་མཁན་གྱི་ཡང་ཅིག་ཚོགས་ཆུང་ཅིག་ཟུར་དུ་བཙུགས་ཡས་ཀྱི་ཁ་སང་ད་ཐོག་ཉི་མ་དང་པོའི་ཚོགས་འདུའི་སྐབས་ལ་ཡ་དེ་འདྲས་ཀྱི་དེ་འདུག་དེ་ཚོ་འདི་ནས་གཉིས་ནས་ད་ཅིག་ག་བ་རང་ཅིག་ལ་ཡ་གཏན་འཁེལ་ཡས་ཀྱི་ད་ཅིག་ཕྱོགས་ཁ་ཕྱོགས་རེ་ཞིག་འགྲོ་གི་ཡོད་ན། དེ་ད་ལྟ་ང་ཚོ་འདི་ཆོས་རིག་ལས་ཁུངས་ཀྱི་སྒྲིག་གཞི་གྲ་སྒྲིག་བྱས་ཡོད་རེད། ཟིན་བྲིས་གྲ་སྒྲིག་བྱས་ཡོད་རེད། གཞི་རྩའི་གི་ཨ་ནི་དེ་ཅིག་མཁན་པོ་རེད། ཨ་ནི་གདན་ས་གསུམ་ནང་ནས་ལ་ཐོན་པའི་གི་དགེ་བཤེས་ལྷ་རམས་པ་རེད། ཨ་ནི་བཙུན་མ་ནང་ནས་ལ་སློབ་སྦྱོང་ཅིག་ཚད་དང་ལྡན་པ་ཡོད་སོ་སོ་གི་དེ་འདྲའི་བཀའ་མོལ་གནང་མཁན་ཞེ་དྲག་འདུག་ཁོ་རང་ཚོ་ལ་ཅིག་ང་ཚོ་རགས་སུ་ཅིག་ཟིན་བྲིས་བསྟན་ཡོད་པ་རེད། ཡིན་ན་ང་ཚོ་དེ་ཁ་ཚོ་ ཕྱི་ཟླ་4པའི་གི་ཏ་རིག་30ལ་མཁས་དབང་ཟམ་གདོང་རིན་པོ་ཆེ་ས་ནས་བཅར་བའི་བཀའ་འདྲི་ཞུ་བའི་ང་ཚོ་ལ་དེ་འདྲའི་ཞིག་ད་ཕྱག་ལས་གནང་དགོས་ཀྱི་འདུག་གནང་ཕྱོགས་ཀྱི་ག་རེ་བློ་གཏད་ཡོད་ཟེར་ནས་དེ་འདྲའི་བཀའ་འདྲི་ཞུ་བ་བྱུང་། དེ་རྗེས་ལ་གཞིས་བཅར་བ་ཡིན། ད་ག་ནང་བཞིན་ཁ་ཚོ་ཕྱི་ཟླ་5པའི་གི་ཏ་རིག་4ལ་དགའ་ལྡན་ཁྲི་རིན་པོ་ཆེ་ཕྱི་ནང་གེ་སི་ཊི་ཧའུ་སི་ལ་ཕེབས་པ་རེད། དེ་དུས་ལ་ང་ཚོ་བཅར་ནས་ལ་དེ་གི་གནང་སྟངས་དང་གནང་ཕྱོགས་བྱེད་ཕྱོགས་དེ་རྗེས་ཀྱི་བཀའ་འདྲི་ཞུ་བ་ཡིན། བྱས་ཙང་དེ་རྗེས་གང་ག་གཞི་ལ་བཞག་བྱས་ནས་ཨ་ནི་མཚན་ཉིད་གྲྭ་ཚང་རེད། ས་རཱ་རེད། ད་ལྟ་དེ་འདྲའི་གི་མང་པོ་གི་ད་ལྟ་བར་དུ་གནང་འདུག་པར་དེ་རྗེས་ལ་གཞི་བཅོལ་ནས་ལ་ང་ཚོ་གི་ཅིག་གོ་སྒྲིག་སྤུས་དག་པོ་ན་བྱས་ཡོད། ཡིན་དུས་ཙ་ལ་ད་ག་རེ་ཡིན་ན་མེད་ན་ངས་བཤད་བསྡད་དགོས། གསར་གཏོད་ཟེར་མཁན་དེ་ལ་དཀའ་ངལ་འཕྲད་ཀྱི་རེད། གསར་གཏོད་ཟེར་མཁན་དེ་གསར་པ་ཞིག་བཟོ་དགོས་དུས་ཙ་ལ་ཨ་ནི་ཡང་ཐུན་མོང་ལ་ཨ་ནི་ཅིག་འགལ་རྐྱེན་མང་པོ་ཞིག་ཡོང་གི་རེད། དེ་འདྲ་ཡིན་དུས་ཙ་ལ་ང་རང་ཚོ་ཕྱོགས་ནས་འདི་བཀའ་བསྡུར་ལྷུག་པོ་གནང་བྱས་ནས་ཅིག་ལུགས་དང་མཐུན་པ་ཞིག་དང་ཨ་ནི་ཚང་མས་གི་འགྲིག་འདུག་ཟེར་ཡ་ཞིག་བཟོ་དགོས་ཡ་གི་ཐབས་ཤེས་དེ་རེད། དེ་ཡིན་དུས་ཙ་ལ་ད་ལྟ་ངས་འདི་བལྟས་པ་ཡིན་ན་ཨ་ནི་ང་ཚོ་གི་གཏན་འབེབས་དེའི་མགོ་ལ་རགས་ཟིན་དེའི་མགོ་ལ་མར་བང་བསྒྲིགས་ནས་འགྲོ་བསྡད་ཀྱི་འདུག་མ་གཏོགས་དམིགས་བསལ་ཡང་ཅིག་ང་ཚོ་དམིགས་ཡུལ་དེ་གལ་སྲིད་འདི་འདྲའི་གི་འགྲིག་གི་མེད་ན་ཨ་ནི་དེ་འདྲའི་གོ་སྒྲིག་བྱེད་མཁན་གི་ཚོགས་ཆུང་གསར་དུ་བཙུགས་ནས་ལ་དུས་ནང་ནས་བྱེད་དགོས་ཀྱི་འདུག་དོ། ཡང་ང་ཚོ་གྲ་སྒྲིག་བྱས་པའི་གཞི་རྩའི་གི་སྒྲིག་གཞི་བཟོས་པ་དེ་མགོ་འགྲོ་དགོས་ཀྱི་འདུག་ཕྱོགས་གཉིས་རེད། ད་ད་ལྟ་བར་དུ་བལྟས་པ་ཡིན་ན་ང་ཚོ་གི་རགས་ཟིན་དེ་མགོ་ལ་མར་འགྲོ་བསྡད་ཀྱི་འདུག་མ་གཏོགས་དེ་ཕར་བཞག་སྟེ་བཟོས་ཏེ་ཚོགས་ཆུང་བཙུགས་དགོས་སོ་སོ་མི་འདུག་བྱས་ཙང་ངའི་རེ་བ་དེ་ད་དོ་དགོང་ཆུ་ཚོད་5པ་6པ་7པ་ག་ཚོད་འགོར་ན་དེ་ནང་ལ་ཨ་ནི་དུས་དེབ་འཁེལ་བ་ཞིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ད་ད་ལྟའི་གི་འདི་ནས་ཚོགས་ཐོག་འདི་ནས་གཏན་འབེབས་བྱས་པའི་གི་སྒྲིག་གཞི་འདི་ལ་ཡ་ད་མཐའ་མའི་ད་ག་རང་ལ་ཡ་གཏན་འཁེལ་དགོས་ན་ཡང་སྒྲིག་གཞི་ད་ག་རང་ཡང་ཅིག་གཏན་འབེབས་ཆེད་དུ་ཡང་ལྷན་ཚོགས་གཞན་པ་ཅིག་འདི་ལ་རྒྱ་ཆེ་སྐོང་ཚོགས་གནང་ཡ་གི་དེ་འདྲའི་ལས་འཆར་ཡོད་ན། ད་དེ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལ་གཞི་བཅོལ་དགོས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་ཆོས་རིག་གི་འགན་ཁུར་ནས་ཐག་བཅད་པ་ཞིག་བྱས། ཨ་ནི་དགེ་བཤེས་མ་ཡི་ལ་ཕྱག་འཁྱེར་སྤྲད་ས་དང་རྒྱུགས་སྤྲོད་སྤྲད་ཡ་གི་གོ་སྐབས་བཟོ་ཡ་དེ་ལ་བག་བཞག་གསུངས་ནས་ནན་ཆ་ཆེན་པོ་ཞུ་སོང་། འདི་ང་ཚོ་དེ་ལ་གཞི་བཞག་ནས་ད་རེས་ཚོགས་འདུ་འདི་ངོས་ནས་ཐག་བཅད་པ་བྱས་ནས་ལ་ཨ་ནི་གཏན་འབེབས་བྱས་ཡིན། དེ་བྱས་ཀྱི་ཆེད་དུ་ལ་ཨ་ནི་མཚན་ཉིད་གྲྭ་ཚང་གི་སློབ་སྤྱི་དང་ས་རཱ་མཐོ་སློབ་ཀྱི་སློབ་སྤྱི་དེ་བཞིན་གདན་འདྲེན་ཞུས་ཡོད་རེད། ག་རེ་ཟེར་ན་ཁོ་རང་ཚོ་དེ་བཞིན་ཤེས་ཚད་མཐོན་པོ་རེད། ཉམས་མྱོང་ཆེན་པོ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་མི་གི་མཁན་པོ་དང་དགེ་བཤེས་ག་ལ་ག་ཚོད་ཕེབས་ཡོད་རེད། དེ་ཡིན་དུས་ཙ་ལ་ད་རེས་ང་ཚོ་གྲོས་བསྡུར་བྱས་བྱས་ནས་ཨ་ནི་དོ་དགོང་ཆུ་ཚོད་5པ་6པ་ལ་ཐག་བཅད་ནས་གཏན་འབེབས་བྱས་ནས་ལ་ཨ་ནི་གཏན་འབེབས་བྱས་པ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྤྱན་འབུལ་ཞུས་བྱས་ནས་ཨ་ནི་དེ་མགོ་ལག་བསྟར་བྱས་ནས་འགྲོ་ཐུབ་ཡག་གི་རེ་བ་དེ་རྒྱག་གི་ཡོད། ཕལ་ཆེར་རེ་བ་དེ་འགྲུབ་མི་ཡོང་སོང་ནས་ཅིག་རེ་བ་རྒྱག་ས་གི་གཞི་འདྲ་ཞིག་སླེབས་ཡོང་གི་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་རྡུལ་གཟིགས་རོགས་གནང་། ད་ཟླ་གསུམ་པའི་ཚེས་30དང་ཕྱི་ཟླ་5པའི་ཚེས་20། རེས་གཟའ་ཉི་མ་དང་། རེས་འགྲོགས་ཟླ་སྐར་གྲ་ཉེ། འབྱུང་འཕྲོད་ནད་གཉིས་བཅས་འཕྲོད་སྦྱོར་བཟང་བ་ཡིན། དེ་སོང་ཙང་། ཕོ་བྲང་གསར་པ་བརྒྱབ་པ། གནད་ཡོད་མི་སྣ་དང་མཇལ་འཕྲད་བྱས་པ། སྦྱིན་སྲེག་བྱས་པ། ལྷ་གསོལ་བྱས་པ། དབང་བསྐུར་བ། གཞན་ཡང་ལས་གཞི་གསར་པའི་རིགས་དབུ་འཛུགས་བྱས་པ་སོགས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་སྤྱི་ཡི་གནམ་སྒོ་འཁེལ་བས། ཕན་ཚུན་གལ་ཆེའི་གྲོས་བྱེད་ཡས་རིགས་ལ་ངན་པ་ཡིན། དེ་ངེས་པར་དུ་འཛེམ་དགོས། གལ་སྲིད་དེ་ཉིན་ཕན་ཚུན་གལ་ཆེའི་གྲོས་མ་བྱས་ཀ་གནད་ཐུག་ཚེ། སྤྱི་ཡི་གནམ་སྒོའི་གཏོ་བཅོས་གནང་དགོས། གཏོ་བཅོས་ནི་གཙུག་ཏོར་དང་། གདུགས་དཀར། སྣང་བརྒྱད། འཇམ་དཔལ་མཚན་བརྗོད་བསྒྲགས་ན་ཉེས་པ་ཐུབ་པར་བཤད། འདི་ཉིན་ས་བདག་ཟིན་ཐུང་ཟེར་བ་དེ་ཕྱོགས་ཤར་ནས་ནུབ་ཏུ་ཞོགས་པ་ནས་ཉིན་གུང་ཆུ་ཚོད་2པ་ཙམ་བར་དུ་འགྲོ་གི་ཡོད་ཙང་། དེའི་དུས་སུ་ལས་དོན་གང་བྱས་ཀྱང་། ཕྱོགས་ནུབ་ནས་ཤར་ཕྱོགས་སུ་ཁ་གཏད་ནས་གནང་མི་རུང་བ་ཡིན། དེང་གི་ཉིན་མོ་དེ་གསོ་སྦྱོང་འཁེལ་ཡོད། འདུལ་བ་འཛིན་པ་རྣམས་སྡིག་པ་སྦྱོང་བ་དང་དགེ་བ་གསོག་པའི་ལས་ལ་འབད་དགོས། ཉིན་འདིར་དོལ་དུ་གངས་ཆུ་ལུང་པའི་གཞུང་ལ་སླེབས། ཐུགས་རྗེ་གནང་།